འགྲོ་ས། ཨ་ནི་ཁྲི་རྒྱལ་མོ་བཙུན་ཞུ་མཁན་དེ། དེ་ལ་སྲས་ཡོད་མ་རེད་བྱས་པ་རེད། སྲས་མེད་པ་ཡིན་ཙང་ཨ་ནི་མོ་རང་རབ་ཏུ་བྱུང་བ་རེད་བྱས་པ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་སུ། བོད་ཀྱི་ཆོས་དང་རིག་གཞུང་དར་ཁྱབ་ཆེ་ཤོས་ཀྱི་དུས་སྐབས་ཤིག་ཆགས་ཀྱི་ཡོད་ཅིང་། ཆོས་རྒྱལ་ཁོང་གིས་དམིགས་བསལ་རྒྱ་གར་འཕགས་པའི་ཡུལ་ནས་མཁས་པ་གདན་དྲངས་གནང་སྟེ། ནང་ཆོས་སྲ་བརྟན་གནས་ཐབས་ཆེད་འབད་བརྩོན་གནང་ནས། བོད་མི་རིགས་འདི་བཞིན་རིག་གཞུང་གིས་ཕྱུག་པ་དང་སྤོབས་པ་ལྡན་པའི་མི་རིགས་ཤིག་ཏུ་གྱུར་ཡོད། ཐོག་མར་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་སུ། སད་མི་བདུན་ཞེས་རབ་ཏུ་བྱུང་བའི་སྐྱེས་བུ་བདུན་བྱུང་བ་དང་། དེ་ནས་ཆོས་རྒྱལ་ཁོང་གི་བཙུན་མོ་འབྲོ་བཟའ་ཁྲི་རྒྱལ་མོ་བཙན་ནི། བོད་ཀྱི་ལོ་རྒྱུས་ཐོག་བུད་མེད་རབ་ཏུ་བྱུང་བ་ཐོག་མ་དེ་ཆགས་ཀྱི་ཡོད། ཚངས་སྤྱོད་ཀྱི་རྟེན་ལ་རབ་ཏུ་བྱུང་མཁན་དེ་ཁྲི་སྲོང་ལྡེ་བཙན་གྱི་བཙུན་མོ་འབྲོ་བཟའ་ཁྲི་རྒྱལ་མོ་བཙུན་འདི་དང་པོ་རེད་གསུང་གི་ཡོད་རེད། ཨ་ནི་མོ་རང་རབ་ཏུ་བྱུང་བའི་སྐབས་ཀྱི་མཁན་པོ་འདི་བྷ་རཏྣ་ཞུ་མཁན་དེ་རེད་ཟེར་ནས་སྦ་བཞེད་ནང་ལ་ད་ག་གསུངས་འདུག་བ། བྷ་རཏྣ་ཞུ་མཁན་དེ་སུ་རེད་ཟེར་དུས་ཙང་ནི་ང་ཚོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ། མཁན་ཆེན་ཞི་བ་འཚོ་ཕེབས་ཚར་བའི་རྗེས་ལ་ཨ་ནི་བོད་ཀྱི་མི་གིས་གྲྭ་པ་བྱས་ན་སྡོམ་པ་སྲུང་ཐུབ་ཀྱི་འདུག་མི་འདུག་འདུལ་བའི་བསླབ་སྡོམ་སྲུང་ཐུབ་ཀྱི་འདུག་མི་འདུག་དེ་ལྟ་ཚོད་ལྟ་ཡས་ཀྱི་དོན་དག་ལ་དང་པོ་འབའ་ཁྲི་གཟིགས་ཟེར་མཁན་དེ་རབ་ཏུ་བྱུང་རུ་བཅུག་པ་རེད་བྱས་པ་རེད་བ། འབའ་ཁྲི་གཟིགས་ཟེར་མཁན་དེ་རབ་ཏུ་བྱུང་ནས་ཨ་ནི་ཁོ་རང་གི་སྡོམ་པའི་འདུལ་བའི་བསླབ་སྡོམ་དེ་གྱད་དེ་ཚུལ་བཞིན་དུ་སྲུང་ཐུབ་པ་ཡིན་ཙང་ཨ་ནི་ཁོ་རང་ལ་བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས། བྷ་རཏྣ་ཟེར་ན་རཏྣ་ཟེར་དུས་རིན་པོ་ཆེ་གི་དོན་དག་རེད་བ། བོད་ཀྱི་མི། ཨ་ནི་བོད་ཀྱི་རིན་པོ་ཆེ་ཟེར་ནས་ཁོ་རང་ལ་མཚན་གནས་ཕུལ་ནས་ཨ་ནི། དེ་ནས་བྱས་ན་ཁོ་རང་གི་མཚན་ལ་བྷ་རཏྣ་ཞུ་གི་ཡོད་རེད་བྱས། ཁོ་རང་གིས་མཁན་པོ་གནང་ནས་འབྲོ་བཟའ་ཁྲི་རྒྱལ་མོ་བཙུན་རབ་ཏུ་བྱུང་བ་རེད་གསུང་གི་ཡོད། ལོ་རྒྱུས་དེབ་རིགས་ཐོག་འབྲོ་བཟའ་ཁྲི་རྒྱལ་མོ་བཙན་གྱི་འཁྲུངས་ལོ་སོགས་པའི་ལོ་རྒྱུས་ཞིབ་ཕྲ་མཐོང་རྒྱུ་མེད་པ་མ་ཟད། སྐབས་དེ་དུས་བོད་ཀྱི་འདུལ་བའི་མཁན་པོར་གྲགས་པའི་བྷ་ར་ཎའི་དྲུང་ནས་འབྲོ་བཟའ་ཁྲི་རྒྱལ་མོ་བཙན་གྱིས་དགེ་ཚུལ་གྱི་སྡོམ་པ་ཞུས་ཡོད་པ་ལས། དགེ་སློང་གི་སྡོམ་པ་ཞུས་པའི་སྐོར་ཁ་གསལ་མེད་པ་རེད་འདུག་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བའི་ལུང་སྡེ་བཞི་ལ་དགོངས་འགྲེལ་གྱི་བསྟན་བཅོས་བརྩམས་མཁན་གྱི་རྒྱ་གར་གྱི་སློབ་དཔོན་སྔ་ཤོས་ཐོག་མ་དེ་སློབ་དཔོན་ཡོན་ཏན་འོད་རེད། ཨ་ནི་སློབ་དཔོན་ཡོན་ཏན་འོད་ཀྱིས་འདུལ་བའི་དགོངས་འགྲེལ་གྱི་བསྟན་བཅོས་བརྩམས་པ་དེ་ལ་ང་ཚོ་འདུལ་བ་བསྟན་བཅོས་གཉིས་ཡོད་རེད། འདུལ་བ་མདོ་རྩ་བ་དང་། འདུལ་བ་ལས་བརྒྱ་པ་ཞུ་ཡ་དེ་རེད། འདུལ་བ་ལས་བརྒྱ་པ་ཞུ་ཡ་དེ་འདུལ་བའི་ལས་ཆོག་དེ་གྱད་དེ། འདུལ་བའི་ལག་ལེན་གྱི་རིམ་པ་དེ་གྱད་དེ་ག་འདྲས་གནང་དགོས་ཀྱི་ཡོད་དང་སྐོར་དེ་གསལ་བཤད་གནང་བའི་བསྟན་བཅོས་དེ་རེད། དེའི་གི་ནང་ལ་ཨ་ནི་དགེ་སློང་མའི་སྡོམ་པ་བཞེས་པ་ལ་མཁན་པོ་དེ་ལ་ཡུལ་དབུས་སུ་ཡིན་ན། དགེ་སློང་མ་12དང་། ཨ་ནི་དེའི་སྟེང་དུ་དགེ་སློང་10བསྣན་པའི་ཨ་ནི་ཞལ་གྲངས་ཚང་བའི་ཐོག་ནས་དགེ་སློང་མ་གྲུབ་དགོས་ཀྱི་རེད་ཟེར་ནས། ཨོ་དེ་འདྲ་གསུངས་བསྡད་ཡོད་རེད། བྱས་ཙང་དེ་ནང་བཞིན་བྱས་ན་ད་སྐབས་དེ་དུས་བོད་ཀྱི་ནང་ལ་དགེ་སློང་མ་ཡོད་པའི་ཡོད་སྟངས་གཅིག་ང་ཚོ་འདུལ་བའི་ལོ་རྒྱུས་ཀྱི་ནང་ལ་གསལ་གྱི་ཡོད་མ་རེད། དགེ་སློང་ཕ་གི་རྩ་ནས་དགེ་སློང་གི་སྡོམ་པ་བཞེས་པ་རེད་ཟེར་དེ་ཡང་གསལ་གྱི་ཡོད་མ་རེད། བྱས་ཙང་དེ་ཕལ་ཆེར་ད་བོད་ཀྱི་བུད་མེད་ཀྱི་ནང་ནས་རབ་ཏུ་བྱུང་ནས་གང་ལྟར་དགེ་ཚུལ་གྱི་སྡོམ་པ་བཞེས་མཁན་དང་པོ་སྔ་ཤོས་དེ་ཡིན་པ་ཅིག་ལ་ཡོངས་གྲགས་ད་ངོས་འཛིན་ཆ་འཇོག་བྱས་དེ་རེད། ལོ་རྒྱུས་ཐོག་འཁོད་པར་གཞིགས་ན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་བཙུན་མོ་འབྲོ་བཟའ་ཁྲི་རྒྱལ་མོ་བཙན་རབ་ཏུ་བྱུང་པའི་རྗེས། མཚན་ལ་ཇོ་མོ་བྱང་ཆུབ་སྒྲོན་ཞེས་གསོལ་བ་དང་། དད་ལྡན་ཕོ་མོ་མང་པོས་དགའ་སྟོན་ཞུས་པ་འཁོད་འདུག་ལ། ཁོང་རབ་ཏུ་བྱུང་པའི་རྗེས། ལོ་རྒྱུས་མང་ཆེ་བའི་ནང་། བྱང་ཆུབ་རྗེ་ཞེས་བཀོད་པ་ཡང་མཐོང་རྒྱུ་ཡོད་པ་དང་། བོད་དུ་བུད་མེད་རབ་ཏུ་བྱུང་མ་ཐོག་མ་ཡིན་པ་ཡོངས་སུ་གྲགས་ཡོད། འོན་ཀྱང་དེའི་སྔོན་ལ་དགེ་བསྙེན་གྱི་སྡོམ་པ་ཞུ་མཁན་བུད་མེད་བྱུང་ཡོད་པ་གསལ་འདུག་བོད་ཀྱི་ནང་ལ་བུད་མེད་སོ་ཐར་གྱི་སྡོམ་པ་རིགས་བཞི་གི་ནང་ནས་བསྙེན་གནས་ཀྱི་སྡོམ་པ་བཞེས་མཁན་དེ་ཁྲི་སྲོང་ལྡེ་བཙན་གྱི་ཡབ་མེས་ཨག་ཚོམ་སྐབས་ལ་བྱུང་ཡོད་པ་དང་། བོད་ཀྱི་ནང་ལ་འདུལ་བའི་བསླབ་སྡོམ་དེ་ཐོག་མར་གཅིག་མེས་ཨག་ཚོམ་གྱི་སྐབས་ལ་གཅིག་དར་བ་གང་ཞིག་ཅིག་ལ་རྒྱུན་རིང་པོ་མ་གནས་པའི་བཟོ་ལྟ་ཅིག་ཡོད་རེད། ཇོ་མོ་བྱང་ཆུབ་སྒྲོན་གྱིས་བསམ་ཡས་དྲིལ་བུ་དང་ཁྲ་འབྲུག་དྲིལ་ཆེན་བཞེངས་ཡོད་པ་མ་ཟད། བསམ་ཡས་ལྕགས་རིའི་ཕྱི་རོལ་གྱི་ནུབ་ངོས་སུ་དགེ་རྒྱས་བྱེ་མ་གླིང་གི་ལྷ་ཁང་བཞེངས་པ་དང་། བསམ་ཡས་སུ་ནང་པའི་བསྟན་པ་བོད་ཡིག་ཐོག་ཕབ་བསྒྱུར་གནང་པའི་སྐབས། རབ་ཏུ་བྱུང་པ་300ལ་ཟས་སྣ་འདྲེན་པའི་ལག་དཔོན་ཇོ་མོ་བྱང་ཆུབ་རྗེས་མཛད་པ་ལོ་རྒྱུས་དེབ་རིགས་ཐོག་བཀོད་འདུག་ལ། ཁོང་ནི་ཆབ་སྲིད་ལ་ཡང་མཁས་པས་འབྲོ་བཟའི་ཁྲིམས་བུ་ཆུང་ཞེས་པའི་སྲོལ་བཏོད་ཡོད་འདུག་དུས་རབས་བརྒྱད་པའི་ནང་བོད་ཀྱི་ལོ་རྒྱུས་ཐོག་བུད་མེད་རབ་ཏུ་བྱུང་བ་ཐོག་མ་ཐོན་པ་ནས་ད་ལྟ་བར། བོད་པའི་སྤྱི་ཚོགས་ཁྲོད་བཙུན་མའི་སྡེ་རིམ་བཞིན་རྒྱ་ཆེ་རུ་ཕྱིན་པ་ཙམ་མ་ཟད། ནང་ཆོས་ལ་ཐོས་བསམ་སྒོམ་གསུམ་གྱི་སློབ་གཉེར་གཞི་རྒྱ་ཆེ་རུ་ཕྱིན་པ་དང་། དམིགས་བསལ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་བཙུན་མའི་ཁྲོད་ནང་ཆོས་སློབ་གཉེར་གཏིང་ཟབ་རུ་འགྲོ་བཞིན་ཡོད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།